བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་གོ་སྟོན་དང་སྟབས་བསྟུན། རྒྱ་བལ་ཁུལ་གྱི་གཏན་ཉིན་སློབ་གྲྭ་བདུན་དང་བུ་ཕྲུག་ཁྱིམ་སྡེ་མ་སུ་རི་བོད་ཁྱིམ་དང་སློབ་ཟུར་ཐུན་མོང་ནས་བོད་འབངས་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་བཀའ་དྲིན་ཆེ་བ་མེད་པ་ངེས་པ་རྙེད་པའི་སྒོ་ནས། བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུའི་ཆེ་བསྟོད་གཟེངས་རྟགས་ཤིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་དགྱེས་བཞེས་མཛད་དེ་མི་ལོ་75་འཁོར་བའི་དུས་ཚོད་ཁྱད་པར་ཅན་སྤྱི་ཟླ་11་པའི་ཚེས་17་ཉིན་འབུལ་གཏན་འཁེལ་འདུག། དེ་ལྟར་གཟེངས་རྟགས་འབུལ་དགོས་པའི་ཞིབ་ཕྲའི་གནས་ཚུལ། གཟེངས་བསྟོད་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྐུ་ངོ་སྤྱི་ཟུར་བཀྲ་ཤིས་རྣམ་རྒྱལ་མཆོག་ནས་གུས་པར་འགྲེལ་བརྗོད་གནང་དོན་དུ། རང་རེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་བཙན་བྱོལ་དུ་ཆིབས་བསྒྱུར་གནང་ཐུབ་པ་དེར་བརྟེན་ནས། ད་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཤུགས་ལ་ཡ་འགྱུར་བ་མེད་པ་གནས་ཐུབ་པ་ཅིག་དང་། ད་ག་ནང་བཞིན་གཅིག་གིས་བོད་ཀྱི་རྩ་དོན་འཐབ་རྩོད་དེ་ཡང་འཛམ་བུ་གླིང་ལ་ཡ་སྔར་གྲགས་མ་མྱོང་བའི་རྒྱབ་སྐྱོར་ཐོབ། གཞུང་མང་གཉིས་ཀྱི་ཐོག་ནས་རྒྱབ་སྐྱོར་ཐོབ་ཐུབ་ཡ་ཅིག། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་མེད་པ་ནས་ཡོད་པ། ཡོད་པ་ནས་ཡར་རྒྱས་ཀྱི་ཕྱོགས་སུ་སྣེ་ཁྲིད་ཀྱིས་འཛམ་གླིང་འདིའི་ནང་བཙན་བྱོལ་བ་མང་པོ་ཡོད་པའི་ཁྲོད་ནས་མང་གཙོའི་སྒྲིག་འཛུགས་ཤིག་བཙུགས་ཏེ་སྡོད་ཐུབ་མཁན་ང་ཚོ་ཙམ་ལས་མེད། དེ་དང་ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་ལ་ཕེབས་མ་ཐག་ལམ་སེང་བོད་རིགས་བུ་ཕྲུག་གཞོན་སྐྱེས་50་ཐམ་པར་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་མཛད་པ་ནས་བཟུང་བོད་རིགས་བུ་ཕྲུག་རྣམས་ཀྱི་ཆེད་དུ་གཏན་ཉིན་སློབ་གྲྭ་བདུན་དང་བུ་ཕྲུག་ཁྱིམ་སྡེ་མ་སུ་རི་བོད་ཁྱིམ་སོགས་སློབ་གྲྭ་100་ལྷག་ཙམ་གསར་འཛུགས་ཀྱིས་བོད་རིགས་བུ་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་སློབ་ཁྲིད་ཀྱི་སྐལ་བཟང་གི་གོ་སྐབས་ཐོབ་སྟེ་འཛམ་གླིང་མི་མང་དང་མཉམ་དུ་དཔུང་པ་མཉམ་གཤིབ་ཀྱིས་བསྐྱོད་ཐུབ་ཀྱི་ཡོད་ཅེས། ལྷག་པར་དུ་བཙན་བྱོལ་དུ་འབྱོར་བའི་མི་རིགས་དེ་ཡང་དངོས་གནས་དྲང་གནས་ཤེས་ཡོན་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་ཨ་ནི་འཛམ་བུ་གླིང་མི་མང་སྤྱི་བྱིངས་དང་དཔུང་པ་མཉམ་གཤིབ་ཐུབ་ཡ་ཅིག་བྱུང་ཐུབ་པ་དེ་ད་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་དུ་ཞབས་སོར་འཁོད་ཐུབ་པའི་དེ་གི་བཀའ་དྲིན་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་མཚན་ཐུན་དྲུག་ཏུ་སྐུ་ངལ་ཁྱད་བསད་ཀྱིས་འཛམ་གླིང་ས་ཕྱོགས་གང་སར་ཆིབས་བསྒྱུར་གྱིས་བོད་དོན་ངོ་སྤྲོད་མཛད་པའི་བཀའ་དྲིན་གྱིས་དེང་སྐབས་བོད་ཞེས་བརྗོད་དུས་མི་ཚོས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་པ་ཙམ་དུ་མ་ཟད། དུས་རབས་21་གི་ནང་བོད་མིའི་སྒྲིག་འཛུགས་འཐུས་སྒོ་ཚང་བའི་སྒོ་ནས་ང་ཚོར་རྩིས་སྤྲོད་ཀྱིས་དགའ་སྤྲོ་སྐྱེ་དགོས་པའི་རང་བཞིན་ཡིན། རྒྱ་འོག་ཏུ་ཚུད་བྱས་ནས་ལོ་ངོ་60་ལྷག་སོང་བའི་རྗེས་ལ་ཡ་བོད་ཀྱི་རྩ་དོན་འཐབ་རྩོད་དེ་ང་རང་ཚོ་མིའི་རང་གི་འགན་འཁུར་ཐུབ་ཡ་ཅིག་བྱུང་ཐུབ་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་ཅིག་དགོངས་པ་བཞེས་པའི་བཀའ་དྲིན་ལ་བརྟེན་ནས་བྱུང་བའི་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲལ་ཕུགས་རྒྱང་གསུམ་ལ་དགོངས་ཏེ་གཞོན་སྐྱེས་ཚོར་དེང་དུས་དང་མཐུན་པའི་ཤེས་ཡོན་སློབ་ཁྲིད། དེ་བཞིན་ཆོས་བྱེད་དགེ་འདུན་རྣམས་ལའང་དུས་རབས་21་གི་ཆོས་པ་བྱེད་དགོས་པའི་ལམ་སྟོན་དང་ཆབས་ཅིག་དངོས་ཁམས་རིག་པ་དང་སྐྱེ་དངོས་རིག་པའི་ཚན་རིག་སློབ་ཁྲིད། དེ་མིན་བོད་མི་རིགས་ཀྱི་ངོ་བོ་འཚོ་གནས་ཐུབ་ཐབས་ཀྱི་ཆེད་གཞིས་ཆགས་དང་དགོན་སྡེ་ཟུར་དུ་གསར་བཞེངས་ཀྱིས་མཚོན་པའི་ཚང་མ་ཡར་རྒྱས་ཀྱི་ཕྱོགས་སུ་སྣེ་ཁྲིད་མཛད་ཡོད། གལ་སྲིད་དེ་ལྟར་ལམ་སྟོན་མཛད་མིན་ན། གལ་ཏེ་སྐྱབས་མགོན་རིན་པོ་ཆེ་གིས་སྐབས་དེ་ལས་དེ་འདྲའི་ཅིག་ཕུགས་རྒྱང་རིང་པོ་ཅིག་དགོངས་པ་བཞེས་བྱས་རྟེན་གཞི་དེ་འདྲའི་ཅིག་འཛུགས་སྐྲུན་གནང་མེད་པ་ཡིན་ན། ཨ་ནི་ང་ཚོའི་གི་ད་ལྟའི་གི་ད་ག་སོ་རེད། ད་ང་རང་ཚོ་གི་ད་ལྟའི་གནས་སྟངས་ག་འདྲ་འདྲ་ཅིག་ཡོད་ན་ཅིག་དངོས་གནས་ཅིག་ཧ་ལམ་ཟུར་ལྟའི་ལས་དོན་ལྟ་བུ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་རང་གཞན་ཚང་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་བཀའ་དྲིན་ཆེ་བ་མེད་པ་ངེས་པ་རྙེད་པའི་སྒོ་ནས་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུའི་ཆེ་བསྟོད་གཟེངས་རྟགས་ཤིག་འབུལ་ལམ་ཞུ་རྒྱུའི་སྐལ་བཟང་ཐོབ་བྱུང་ཅེས། སྐྱབས་མགོན་རིན་པོ་ཆེའི་ཆབ་སྲིད་ཐུགས་འགན་བཞེས་བྱས་ད་ལོ་75་ཧྲིལ་པོ་འཁོར་བའི་དུས་ཚོད་ཧ་ཅང་གི་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ལ་ཡ་ད་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་གི་གོ་སྐབས་ཅིག་ཐོབ་པ་དེ་ཧ་ཅང་གི་སྐལ་བ་བཟང་། བཙན་བྱོལ་བོད་མིའི་མི་འབོར་གྱི་ཁྲོད་ནས་བརྒྱ་ཆ་90་གོང་ཞུས་སློབ་གྲྭ་དེ་དག་ནས་ཐོན་པའི་སློབ་ཟུར་གཞི་གཅིག་ཡིན་ཙང་ཚང་མས་སྐལ་བཟང་གི་གོ་སྐབས་མཉམ་སྤྱོད་ཀྱིས་རྒྱལ་བ་དགྱེས་པའི་ཆོས་འབྲེལ་དུ་འགྱུར་ཐུབ་པ་གནང་རོགས་ཅེས། སྐུ་ཚེ་སྤྱི་པའི་དོན་དག་སྐུ་ལས་བསྐྱོན་བཀའ་དྲིན་ཆེ་ཞེས་སྙན་སེང་སྒྲོན་དཀར་བསྐྱར་དུ་འབད་བརྩོན་གནང་རོགས་གནང་། གཏན་ཉིན་སློབ་གྲྭ་བདུན་དང་བུ་ཕྲུག་ཁྱིམ་སྡེ་མ་སུ་རི་བོད་ཁྱིམ་གྱིས་གཙོས་སློབ་ཟུར་ཐུན་མོང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུའི་ཆེ་བསྟོད་གཟེངས་རྟགས་འདི་སྤྱི་ལོ་2025་ཕྱི་ཟླ་11་པའི་ཚེས་17་ཉིན་བཞུགས་སྒར་རྡ་རམ་ས་ལར་འབུལ་བཞེས་མཛད་རྒྱུའི་སྐལ་བཟང་ཐོབ་པ་བཞིན། སྐལ་བཟང་གི་གོ་སྐབས་བཞེས་ཐུབ་པའི་འབད་བརྩོན། གལ་སྲིད་དེའི་ཉིན་ཕེབས་མ་ཐུབ་ཚེ་བཀའ་དྲིན་རྗེས་དྲན་གྱི་ནང་འཁོད་པ་ཆ་ཤས་བཞེས་ཐུབ་པའི་འབད་བརྩོན་གནང་རོགས་ཅེས་གོ་སྒྲིག་ཚོགས་ཆུང་ནས་རེ་སྐུལ་མཛད་ཀྱི་འདུག། རབ་སྒང་ཚེ་ཕུན་གྱིས་སུད་སི་ནས།